ཁ་ན་ཌའི་གྲོང་ཁྱེར་ཊོ་རོན་ཊོའི་ནང་ལ་བོད་རིགས་ཀོང་པོ་བ་ཚོས་སྔར་སྲོལ་ཀོང་པོའི་ལོ་གསར་གྱི་དགའ་སྟོན་མཛད་སྒོ་ཞིག་གོ་སྒྲིག་གནང་ཡོད་པའི་སྐོར་ལ། འདི་གའི་ལས་བྱེད་ཨུ་རྒྱན་ནོར་བུ་ལགས་ཀྱིས་ས་གནས་ནས་བཏང་པའི་གནས་ཚུལ་ཞིག་གསན་རོགས་གནང་། བོད་ཀྱི་ལོ་གསར་རན་པར་ཟླ་བ་2་ཙམ་ཡོད་རུང་། ཁ་ན་ཌའི་ཊོ་རོན་ཊོ་གྲོང་ཁྱེར་ནང་ལ་རེས་གཟའ་སྤེན་པའི་ཉིན་ཀོང་པོའི་ལོ་གསར་བཏང་ཡོད་པ་རེད། དེ་ཡང་མཛད་སྒོའི་ཐོག་བྱང་ཨ་རིའི་ནང་རྒྱུན་སྲོལ་གྱི་ལོ་གསར་ནང་བཞིན། ཀོང་པོ་བ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲིའི་མཇལ་ཁ་དང་བྱིན་རླབས་ཞུས་ཡོད་རེད། ཀོང་པོ་བ་དྲི་མེད་བསྟན་དགའ་བསོད་ནམས་དབང་གྲགས་ལགས་ནི་ད་ལན་གྱི་དུས་ཆེན་གོ་སྒྲིག་གནང་མཁན་ཞིག་ཡིན་པ་དང་། ཁོང་གིས་གངས་ལྗོངས་ཆོས་ལྡན་གླིང་བོད་ཀྱི་རིག་གཞུང་བསྟི་གནས་ཁང་དུ་འདུ་འཛོམས་གནང་བའི་ཀོང་པོ་བ་ཚོར། ཀོང་པོའི་ལོ་གསར་བོད་ཟླ་10་པའི་ཚེས་1་ཉིན་གཏོང་དགོས་པའི་རྒྱུ་མཚན་སྐོར་འགྲེལ་བཤད་བསྐྱོན་ཡོད་རེད། ཨ་ནི་ཀོང་པོ་ལོ་གསར་གཏོང་གི་ཡོད་རེད། ཨ་ནི་ཀོང་པོ་ལོ་གསར་དེ་བོད་ཟླ་10་པ་ནང་ལ་ཡང་གཏོང་དགོས་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། ཀོང་པོ་ཨ་རྒྱའི་རྒྱལ་པོ་ཨ་ནི་བོད་གཞུང་གིས་བལ་ཡུལ་དམག་ལ་ཡང་སྐད་བཏང་ནས་ཨ་ནི་དམག་རོགས་ལ་བཅོལ་ནས་ཨ་ནི་ང་ཚོ་ཀོང་པོ་ཨ་རྒྱའི་རྒྱལ་པོ་གིས་ལོ་གསར་སྔོན་ལ་མ་བཏང་ན་དམག་ལ་འགྲོ་གི་མེད་ཟེར་ནས་ཨ་ནི་དམག་ལ་ཕྱིན་ནས་བཏང་ཕྱིན་པ་གི་ལོ་གསར་འདི་རེད། དེ་ནས་ང་ཚོ་ལོ་གསར་འགོ་ཚུགས་པ་རེད། ད་ལྟ་བར་དུ་ད་འདུག་སེ་ནི་མ། རྒྱལ་ཁབ་ཀོང་པོ་རེ་རེད། ཀོང་པོ་ལུང་པ་རེད། ཡིན་ན་ཡང་ཕྱི་རྒྱལ་རྒྱལ་ཁབ་ག་པར་དེ་ཡིན་ན་ཀོང་པོ་མི་ཡོད་མཁན་ཚང་མ་གིས་ཨ་ནི་ལོ་གསར་འདི་སྲུང་བརྩི་ཞུས་བྱས་སོ་སོའི་རིག་གཞུང་མི་ཉམས་གོང་འཕེལ་གྱི་གཅེས་འཛིན་བྱེད་ཡ་དེ་འདྲ་ལ་ཡ་ཨ་ནི་ང་ཚོ་ལོ་གསར་ལ་འཆར་ཅན་བཏང་གི་ཡོད་རེད། ཀོང་པོའི་ལོ་གསར་གྱི་དགའ་སྟོན་ཉིན་གཞོན་ནུ་ཕོ་མོས་སྲོལ་རྒྱུན་གྱི་རྐང་བྲོ་གླུ་གཞས་འཁྲབ་སྟོན་གནང་བ་དང་། གྲོ་མ་འབྲས་སིལ་དང་གསོལ་ཇ་སྲུབས་མ། ཞལ་ཟས་སོགས་མཆོད་དེ། ཁྱོན་ཡོངས་ནས་དགའ་སྤྲོ་དང་སྤོབས་པ། རིག་གཞུང་གཅེས་འཛིན་གྱི་ལས་དོན་ལམ་ལྷོང་ལྡན་པ་བྱུང་ཡོད་རེད། ཊོ་རོན་ཊོ་ནས་ཨ་རི་རླུང་འཕྲིན་གྱི་གསར་འགྱུར་མཁོ་གཏོང་པ་ཨུ་རྒྱན་ནོར་བུ།